གསན་གཟིགས་པ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རིང་ངས་ཞུ་ཡས་འདི། ཨ་ནི། ང་རང་ཚོའི་བོད་ཀྱི་ཁ་ལག་རེད་པ། ཡང་མིན་ན་ང་ཚོའི་བོད་ཀྱི་ཞལ་ལག་ཨ་ནི་དམིགས་བསལ་བྱེ་བྲག་པ་ཟན་གོང་ལབ་ཡས་དེ་ཐོག་ལ་ཞུ་ཡས་ཡིན། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན། འཛམ་གླིང་འདི་ཁ་ལ་གནས་པའི་སྲོག་ཆགས་ག་འདྲ་ཞིག་མིན་ན་ཡང་། ཟས་ལ་མ་བརྟེན་ནས་གནས་ཐུབ་ཐབས་ཡོད་མ་རེད་པ། ལྷག་པར་དུ་འགྲོ་བ་མིའི་རིགས་འདི་ཟས་ག་འདྲ་ཞིག་ལ་བརྟེན་དགོས་རེད་ལབ་པ་ཡིན་ན། ད་འདི་རྒྱལ་ཁབ་སོ་སོ། ཡུལ་ལུང་སོ་སོའི་གནམ་གཤིས་དང་ཁོར་ཡུག་མཐུན་རྐྱེན་གནས་སྟངས་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་མ་འདྲ་མ་འདྲ་མ་འདྲ་ཡོད་རེད། རེད་པ། ཨ་ནི་མ་འདྲ་མ་འདྲ་མ་འདྲ་ཡོད་པ་དེ་ཚོ་རྒྱུ་མཚན་གཙོ་བོ་དེ་ས་ཆ་ག་བ་ལ་ཡོད་པ། ཁྱེད་རང་གི་གནས་སའི་ས་ཆ་དེ་གི་གནས་བབ་ཁོར་ཡུག་ལ་བརྟེན་བྱས་ཨ་ནི་ཐོན་ཁུངས་ག་རེ་ཡོད་རེད། རེད་པ། དེ་ཚོ་ཆ་ཚང་ཅིག་བསམ་བཏང་དགོས་ཡོད་རེད། དེ་འདྲ་མ་སོང་ཙང་། ད་ང་རང་ཚོ་བོད་པ་རེད་པ། བོད་པ་ཡིན་པ་སོང་ཙང་། ཨ་ནི་བོད་ཀྱི་ཁོར་ཡུག་དང་། རེད་པ། ཨ་ནི་བོད་ཀྱི་ས་ཆའི་གནས་བབ་ཀྱི་ཐོན་ཁུངས་དང་། ཨ་ནི་རྒྱུ་མཚན་གནས་སྟངས་མང་པོ་ལ་བརྟེན་ནས་ཨ་ནི་ང་ཚོས་ཟས་ག་རེ་ག་རེ་ཟ་གི་ཡོད་རེད། འདི་ཤེས་དགོས་རེད་པ། དེ་འདྲ་མ་སོང་ཙང་། ང་ཚོས་བོད་ཀྱི་སྤྱི་བཏང་ཐུན་མོང་བའི་ཟས་མང་པོ་ཡོད་པའི་ནང་ནས་གཅིག་ག་རེ་ཆགས་ཡོང་གི་ལབ་ན། ཟན་གོང་ལབ་ཡས་དེ་ཆགས་ཡོང་གི་རེད། མཁྱེན་སོང་ང་། ད་ཟན་གོང་ལབ་ཡས་དེ་ང་ཚོའི་བོད་ཀྱི་ས་ཆ་མང་པོ་ལ་རེད་པ། ཡུལ་ལུང་མང་པོ་ལ་སྟོད་བར་སྨད་ག་བ་ཅིག་ལ་ཕྱིན་པ་ན་ཡང་ནི་ཟན་གོང་འདི་ཤུགས་ཆེན་པོ་ཅིག་རེད་པ། ང་ཚོས་ཟ་གི་ཡོད་པ་དང་། ཟན་གོང་འདི་དར་ཁྱབ་ཆེན་པོ་ཡོད་པ་ཅིག་ཤེས་རྟོགས་ཡོང་གི་ཡོད་རེད། མཁྱེན་སོང་ང་། དཔེར་ན། ད་ང་རང་ལྟ་བུ་མཚོན་པ་ཡིན་ན། སྟོད་རུ་ཐོག་རྫོང་ཕྱོགས་ནས་རེད། རེད་པ། ངའི་སྤོ་བོ་རྨོ་མོ། རེད་པ། ཨ་ནི་ངའི་ཕ་མ། ཨ་ནི་འདི་ཚོ་གིས་ཟན་གོང་ལབ་ཡས་འདི་ཟ་གི་ཡོད་པ་དང་། ཟན་གོང་འདི་བཟོ་གི་ཡོད་པ་ངས་མཐོང་མྱོང་ཡོད་ལ། ངས་ཟ་མྱོང་ཡོད། མཁྱེན་སོང་ང་། འདི་དང་ཆབས་ཅིག་ཨ་ནི་ཟན་གོང་འདི་སྐྱིད་རོང་ཕྱོགས་ལ་རེད་པ། ཨ་ནི་དར་ཁྱབ་ཆེན་པོ་ཡོད་པ་དང་། སྐྱིད་རོང་གི་མི་ཡིན། སྐྱིད་རོང་གི་མི་དེ་ཚོ་ཨ་ནི་ཟན་གོང་ལ་དགའ་བོ་ཡོད་པ། དེ་འདྲས་སྤྱི་བཏང་ཡོངས་གྲགས་སུ་རེད་པ། ཨ་ནི་བཤད་བསྡད་ཀྱི་སྐད་ཆ་ཅིག་ཆགས་ཡོང་གི་ཡོད་རེད། མཁྱེན་སོང་ང་། ཨ་ནི་ལྷག་པར་དུ་ཨ་ནི་ད་རིང་ལྷོ་ཕྱོགས་ལ་ཡོད་ཀྱོག་གི་མི་དེ་ཚོ་གིས་ཨ་ནི་ཟན་གོང་འདི་ཤུགས་ཆེན་པོ་ཅིག་ཟ་གི་ཡོད་པ་དང་། ཨ་ནི་ཟན་གོང་འདི་ཁ་ལག་དམིགས་བསལ་བ་ཅིག་ལ་བརྩི་གི་ཡོད་པ་འདི་ཤེས་རྟོགས་བྱུང་སོང་ཞུ་ཡ་ཡིན། དེ་འདྲས་མ་སོང་ཙང་ད་རིང་ང་ཚོས་ཟན་གོང་བཟོ་བའི་སྐབས་སུ། ཟན་གོང་བཟོ་སྟངས་དང་ཨ་ནི་ཟན་གོང་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་ནི་ག་རེ་ག་རེ་དགོས་རེད། ག་འདྲས་བཟོ་དགོས་རེད། དེའི་ཐོག་ལ་འགྲེལ་བཤད་རྒྱབ་མཁན་ཨ་ནི་ང་རང་གི་ཁྱིམ་མཚེས་རེད་པ། ཨ་ཅག་ཨ་ནི་ཚེ་རིང་ལྷ་མོ་ལགས་དེ་ཕེབས་ཡོད་རེད། ཨ་ནི་ཚེ་རིང་ལྷ་མོ་ཁོ་རང་གིས་ཕྱག་རོགས་གནང་བྱས་ཨ་ནི་ད་རིང་ཟན་གོང་གི་བརྙན་ཐུང་འདི་ཨ་ནི་བཟོ་ཐུབ་པ་བྱུང་བ་ལ་དགའ་བོ་ཞེ་དྲག་བྱུང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྷན་རྒྱས་རེད་པ། ཨ་ནི་ཟན་གོང་འདི་ཟན་གོང་བཟོ་བའི་རྒྱུ་ཆ་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཨ་ནི་ཟན་གོང་འདི་ག་འདྲས་བཟོ་གི་འདུག་རེད་པ། ཨ་ནི་འདི་གཟིགས་རོགས་གནང་། ད་ད་རིང་ང་ཚོའི་ཟན་གོང་ནང་ལ་རྒྱུ་ཆ་གཙོ་བོ་ཅིག་ང་ཚོས་ག་རེ་བེད་སྤྱོད་བཏང་ཡོད་ལབ་པ་ཡིན་ན། ཟན་གོང་གི་སྤགས་མ་བཟོ་བའི་སྐབས་སུ་ང་ཚོས་ག་རེ་བེད་སྤྱོད་བཏང་ཡོད་ལབ་ན། རེད་པ། ལ་ཕུག་དང་ལ་ཕུག་གི་ལོ་མ། ལབ་ལོ་ལབ་ན་འགྲིག་གི་རེད་པ། ད་ད་རིང་གི་ཟན་གོང་འདི་གི་རེད་པ། ད་བྲོ་བ་སྟོན་མཁན་ཡོད་ན་མེད་ན་འདི་ག་རེ་རེད། འཛིན་བུ། རེད་པ། འ་འོག་ཛ་གི་གུ་འཛི་མ་འཛིན། བ་ཞབས་ཀྱུ་བུ། འཛིན་བུ། ཡང་མིན་ན་སྒོག་པ། རིའི་སྒོག་པ། ཡང་མིན་ན་རིའི་བཙོང་། རི་བཙོང་བྱེ་བྲག་ཅིག་གི་མིང་རེད། མཁྱེན་སོང་ང་། ད་འདི་ས་ཆ་མཐོ་པོ་ཞེ་པོ་འདི་འདྲ་ལ་སྐྱེ་གི་ཡོད་རེད། ཨ་ནི་བྲོ་བ་བྱོས་རེད་པ། དངོས་གནས་ད་བྲོ་བ་ག་ལ་བར་ད། མངར་སིང་རྒྱག་ས་ལབ་ཀྱི་འདུག་པ། དེ་འདྲའི་འདྲ་བོ་དངོས་གནས་ཚད་དང་ལྡན་པའི་བྲོ་བ་ཞིམ་པོ། ཨ་ནི་དྲི་མ་ཞིམ་པོ། རེད་པ། ཨ་ནི་དཔེ་དེ་ཡོད་རེད། མཁྱེན་སོང་ང་། བྱས་ཙང་ག་རེ་རེད། འཛིན་བུ་འདི་གཙོ་བོ་འདི་བྱས། ཨ་ནི་འདི་བྱས་ལ་ད་ཁྱེད་རང་ཚོ་གི་གནས་སྟངས་སོ་སོ་ལ་དཔག་པའི་དེང་སང་ཤ་སྨན་མང་པོ་བེད་སྤྱོད་བཏང་ཡོད་རེད་པ། སྨན་སྣ་གང་བྱུང་མང་བྱུང་བེད་སྤྱོད་བཏང་ཡོད་རེད། འདི་བཏང་ཡོད། འདི་ག་ལ་ཨ་ནི་གཅིག་ག་རེ་ཟེར་ན་སི་པན་བྱས་རེད་པ། ད་འདི་བེད་སྤྱོད་ཆེན་པོ་ཞེ་པོ་རེད། རེད་པ། ད་འདི་སྨྱུག་མ་གི་རེད། ཡིན་ཡ་རེད་དོ་བ། ད་རྡོ་གི་བཟོ་རྒྱུ་འདི་འདྲས་ཡོད་རེད། རེད་པ། དེ་འདྲས་མ་སོང་ཙང་ད་འདི་ག་རེ་བྱེད་ཀྱི་ཟེར་ན། དེང་སང་འཕྲུལ་ཆས་བེད་སྤྱོད་བཏང་གི་རེད་པ། སྔས་མ་ཡིན་ན་འདི་ནང་བརྡུང་གི་རེད། སྒོག་པ་དང་ཇ་དང་ག་རེ་བརྡུང་དགོས་ན། བྱས་ཙང་ཁ་ཤས་ཀྱིས་ཇ་ཟོམ་ལབ་ཀྱི་འདུག་ཁ་ཤས་ཀྱིས་སྒོག་ཏིང་ལབ་ཀྱི་འདུག་རེད་པ། ཨ་ནི་རྡོ་དེ་ལ་ཇ་རྡོ་ལབ་ཀྱི་འདུག་སྒོག་རྡོ་ལབ་ཀྱི་འདུག་གང་ལྟར་ག་རེ་ལབ་ན་འགྲིག་གི་ཡོད་རེད། མཁྱེན་སོང་ང་། ད་འདི་ནང་བརྡུང་གི་ཡོད་རེད། ཆ་ཚང་ཅིག་ད་ང་ཚོ་ཆ་ཚང་འདི་ནང་བརྡུང་ཡོད་རེད། ད་མཁྱེན་སོང་ང་། འདི་ནང་བརྡུང་གི་ཡོད་རེད། མཁྱེན་སོང་ང་། འདི་རེད། དེ་ནས་ཡང་གལ་ཆེན་པོ་ཅིག་ག་རེ་དགོས་རེད་ཟེར་ན། སྣུམ་དགོས་རེད། སྣུམ། རེད་པ། སྣུམ། སྣུམ་འདི་ག་རེ་ཡིན་ན་འགྲིག་གི་རེད། ར་མར་རེད་པ། ཨ་ནི་ འབྲི་མར། བ་ཕྱུགས་ཀྱི་མར། ག་རེ་ཡོད་ན་འགྲིག་གི་རེད། མཁྱེན་སོང་ང་། ད་འདི་ནི་གཙོ་བོ་དེ་འདི་རེད། འབྲུ་རིགས། ད་ང་ཚོ་གི་རེད་བ། ད་རིང་ང་ཚོས་ཨ་ནི་ཟན་གོང་བཟོ་ཡས་ཀྱི་འབྲུ་རིགས་གཙོ་བོ་དེ་འདི་རེད། ད་འདི་ལ་རེད་བ། མིང་འདི་ནང་ལ་ག་རེ་ཡོད་རེད་ཟེར་ན། འདི་ནང་ལ་འབྲུ་རིགས་གཉིས་ཡོད་རེད། རྒྱ་འབྲས་དང་ཨ་ནི་བྲ་བོ། མཁྱེན་སོང་ཨ། ད་འགའ་ཤས་ཀྱིས་རྒྱབ་རས་ལབ་འདུག་འགའ་ཤས་ཀྱིས་རྒྱབ་ར་ལབ་འདུག་ད་གང་ལྟར་ཐ་སྙད་དེ་དྲན་སྟངས་མ་འདྲ་མ་འདྲ་འདུག་རེད་བ། ཡིན་པ་ནི་དེ་ཟུར་གསུམ་ཞིག་ཡོད་ཞིག་འདུག་བ། དེ་རེད། མཁྱེན་སོང་ཨ། ཨ་ནི་གཞན་པ་དེ་ག་རེ་རེད། བྲ་བོ་རེད། ད་འདི་གཉིས་རེད་བ། འཐག་བྱས་རེད་བ། ཨ་ནི་རྩམ་པ་ཡང་མིན་ན་གྲོ་ཞིབ་ལ་ཚུར་བསྒྱུར་བ་ཡིན་ན་རེད་བ། དཔེར་ན་འདི། འདི་རྒྱབ་རས། བོད་ཀྱི་རྩམ་པ་རྒྱབ་རས། འདི་གློ་ལུང་པའི་གི་རྩམ་པ་རེད། ཟན་གོང་བཟོས་ལ་དེ་དཔེ་ཡག་པོ། ད་དེ་མིན་པ་གྲོ་ཞིབ་ཀྱི་འོ། ཡང་། ཨ་ནི་དེ་གྲོ་ཞིབ་མིན་པ་ཡང་རྩམ་པ་གི་ཡ་བཟོས་ཀྱི་རེད། ད་དེ་རྒྱབ་རས་ད་བོད་ལ་ཡིན་ན་བོད་ལ་ཡོད་རེད་བ། རྒྱབ་རས་གཉིས། དབུས་མེ་མེ་འདི་ཚོ་ལ་ཡིན་ད་བོད་ལ་རྒྱབ་རས་ཡོད་རེད། རྒྱབ་རས་མིན་པ་ན་ཨ་ནི་གྲོ་ཞིབ་ཀྱི་ཟན་གོང་བཟོ་ཡ་ཡོད་རེད། དེ་མིན་ན་ནི་རྩམ་པ་གི་བཟོ་ཡ་ཡོད་རེད། ད་འདི་ནི་ཟན་གོང་མཉམ་དུ་མཆོད་ཡ་གལ་ཆེ་ཤོས་གཅིག་ག་རེ་ཟེར་ན་མར་རེད། མཁྱེན་སོང་བ། མར་འདི་ད་མཆོད་ཡ་གལ་ཆེ་ཤོས་གཅིག་རེད། ཟན་གོང་མཉམ་དུ་མཆོད་ཡ། རེད་བ། ཨ་ནི་ད་བོད་ལ་ཡིན་ན་ར་མར་དང་ཨ་ནི་འབྲི་མར། ཨ་ནི་ད་ག་ནང་བཞིན་མ་རྨོས་མར་ཡོད་རེད་བ། ད་བཙན་བྱོལ་ལྟ་བུ་མཚོན་པ་ཡིན་ན། ད་འདི་ཚོ་ཆ་ཚང་ཡོད་ད་ཡོད་རེད་བ། ཡིན་པས་ན་ཡང་ད་ང་ཚོ་གཙོ་བོ་ཤུགས་ཆེ་བ་ཅིག་མར་གསེར་སྐྱོགས་ལབ་རེད་བ། རེད་བ། ད་དེ་ཤུགས་ཆེན་པོ་བེད་སྤྱོད་གཏོང་དགོས་རེད། མར་གསེར་སྐྱོགས། བྱས་ཙང་ག་དུས་རྒྱུན་ང་ཚོ་ད་ཁྲོམ་ནས་ཉོས་ནས་ཟ་ཡ་མར་ཞིག་འདུག་བ། དེ་རེད། ཚྭ་ཡོད་པ་ཞིག་འདུག་བ། འོ་འདི་རེད། འདི་དང་ཨ་ནི་དེ་ལས་ཏིས་ཡག་ག་བྱུང་ན་ཨ་ནི་བ་ཕྱུགས་ཀྱི་མར་རེད་བ། ད་འདི་ཟན་གོང་ནང་བླུགས་ནས་མཆོད་པ་ཡིན་ན་ད་དཔེ་ཞིམ་པོ་རེད། བྱས་ཙང་ག་ཟན་གོང་མཉམ་དུ་མཆོད་ཡ་གལ་ཆེ་ཤོས་གཅིག་ག་རེ་རེད། མར་རེད། ད་དང་པོ་དེ་སྣུམ་བླུགས་ཡིན། ད་སྣུམ་དེ་མང་པོ་བླུགས་ན་ཡང་མགོ་ན་ཡི་རེད། བོད་ཀྱི་འཛིན་བུ་བླུགས་ཡིན། ཏིས་རིང་། བོད་ཀྱི་འཛིན་བུ་བོ་བྱས། ད་དེ་ནས་ཨ་ནི་ངེད་ཀྱིས་ག་རེ་བླུགས་ཀྱི་འདུག་ལ་ཕུག་བླུགས་ཡིན་ར། ལ་ཕུག་བླུགས་ན་ཞིམ་པོ་ཡོད་རེད། ད་དེ་ཞིག་གི་སྔོན་འདྲེས་མ་ཐུག་ཐུག་དང་དེ་ནས་ཊ་མ་ཊར་བླུགས། ཊ་མ་ཊར་ཀ་ཏུ་བྱིན། ད་འདི་ཐུག་ཐུག་ཅིག་བཏང་དགོས་ར། འདི་བྱས་ན་ཟན་གོང་གི་སྤགས་མ། ཨ་ནི་ད་ཅི་ཁྱེད་རང་སྒོག་ཏིང་ཞུ་བ་འདི་ནང་ལོགས་ལ་རེད་བ། ཨ་ནི་ལ་ཕུག་འདི་དང་ལ་ཕུག་གི་ལོ་མ། ཨ་ནི་ད་ག་ནང་བཞིན་གྱི་ཊོ་མེ་ཊོ་དེ་ཚོ་གཏུབ་བྱས་རེད་བ། ཨ་ནི་འདི་ནང་བརྡུངས་ན་ཨ་ནི་འདི་འདྲ་ཆགས་ཀྱི་རེད། མཁྱེན་སོང་ཨ། ད་དེང་སང་ཡང་འཕྲུལ་ཆས་བེད་སྤྱོད་བཏང་ནས་དེ་འདྲའི་འཐག་མཁན་དེ་འདྲ་མང་པོ་ཡོད་རེད་བ། བྱས་ཙང་ཀ་ཁོ་འདུག་འཐག་རེད་བ། ཨ་ནི་ད་ལྟ་གོང་དུ་བྱས་པ་ནང་བཞིན་ཨ་ནི་སྣུམ་བླུགས་རེད་བ། ཨ་ནི་སྣུམ་དེ་ནང་ལ་འཛིན་བུ་བླུགས། ཨ་ནི་ད་ཚྭ་བླུགས་རེད་བ། དེ་ཚྭ་བླུགས། ཚྭ་སོ་སོའི་བྲོ་བ་ལ་དཔག་པའི་ཚྭ་བླུགས་རེད་བ། ཨ་ནི་འདི་ནང་ལ་སི་པན་ཏིས་བླུགས་རེད་བ། སི་པན་ཏིས་བླུགས། ཡང་བྱས་ལ་སི་པན་ཚྭ་བླུགས་ན་ཡང་བྱས་ལ་དེ་ཇི་ཤོད་གི་འདུག་ཡ། ད་ཆོག་གི་ང་ཚོ་བྱས་ལ་ཏིས། འདི་ག་ལ་གྲོ་ཞིབ་ཏིས་བླུགས་ཡིན། ག་ཅི་ལབ་ན་ཨ་ནི་འདི་སབ་ཇི་གར་པ་ཆགས་ནས་ཞིམ་མདོག་ཁ་པོ་ཡོང་གི་རེད། ད་སྨན་སྣ་ཏིས་བླུགས་ཡིན། ད་ནང་ལ་ཆུ་བླུགས་རེད་བ། ད་དེ་ཨ་ནི་གར་པ་བསྐོལ་ནས་བཞག་ཡ་རེད། ཨོ་ཡ། ད་དེ་ཏག་ཏག་རེད་དེ་གོ་ལ། བྱས་ཙང་ཀ་ད་དེ་ཅི་གོང་དུ་བླུགས་ཡ་དེ་ཚོ་ཆ་ཚང་བླུགས། བྱེད་སྟངས་དེ་ཚོ་ཆ་ཚང་བྱས་ནས་རེད་བ། ཨ་ནི་ཆུ་བླུགས། ཨ་ནི་བསྐོལ་ནས་བཞག་བཞག་ན་ཁོ་སྤགས་མ་ཆགས་རེད། དེ་ནི་མེ་བཏང་རེད་བ། ཨ་ནི་འདི་བསྐོལ་ནས་བཞག་རེད་བ། ད་ང་ཚོ་ཐབ་བྱེད་པོ་རྒྱག་དགོས་རེད་བ། ད་འདི་ནང་ལ་ག་རེ་བྱེད་རེད། ང་ཚོས་ཟན་གོང་བཟོ་གི་རེད། ད་མཁྱེན་སོང་ཨ། ད་ང་ཚོས་ག་རེ་བཟོ་ཡ་རེད། ཟན་གོང་བཟོ་ཡ་རེད། ད་དངོས་སུ་ཟན་གོང་འདི་བཟོ་ཡ་ཡོད་པ་སོང་ཙང་ཨ་ནི་ཐོག་མའི་ཆ་ལ་ག་རེ་བྱེད་ཀྱི་འདུག་སྣོད་ནང་ལ་ཆུ་བླུགས་རེད་བ། ཨ་ནི་འདི་ཁོལ་བཅུག་མཁྱེན་སོང་ཨ། ཡག་པོ་བྱས་ནས་ཁོལ་བཅུག་རེད་བ། ཨ་ནི་ཆུ་དེ་ཁོལ་ཚར་བའི་རྗེས་ལ་ཨ་ནི་ཟན་གོང་ག་འདྲས་བཟོ་གི་འདུག་ཨ་ནི་ལྷན་རྒྱས་མར་གཟིགས་ཨ། ད་ཆུ་དེ་མི་བཞི་གི་ཟན་གོང་རེད་དེ། མི་བཞི་གི་ཟན་གོང་བྱེད་དུས། དེ་ནང་ལ་རྒྱ་སྦྲེལ་དེ་བླུགས། ཆུ་ཁོལ་བཅུག་དེ་ནས་རྒྱ་སྦྲེལ་བླུགས། ད་དེ་བྱས་ཏེ། སྤོས་གི་སྤོས་གི། ཡ། རེད་ཚོས་གི་འདུག་ཨ། མི་ཡ་བོད་རྒྱ་མང་པོ་ལེགས་ད་ཤོ་ཚོས་དགོས་རེད། གཅིག་བྱེད་ཀྱི་རེད། གཉིས་བྱེད་ཀྱི་རེད། འདི་རང་བཞིན་མེད་ཚོས་འགྲོ་གི་རེད། རླངས་པ་གིས་རང་ཚོས་དགོས་རེད། ཆུ་ཚ་བོ་ནང་བླུགས་ས་ན་ཁོ་ཚོས་དགོས་རེད། བྱས་ཙང་ཀ་ཆུ་ཁོལ་ཚར་བའི་རྗེས་ལ་རེད་བ། ཨ་ནི་འདི་ནང་ལ་རྒྱབ་རས་ཀྱི་རྩམ་པ་ལབ་ནི་རེད། ད་རྒྱབ་རས་ཀྱི་གྲོ་ཞིབ་ལབ་ནི་རེད། འདི་མར་བླུགས་རེད་བ། ཨ་ནི་ད་ད་ལྟ་གོང་དུ་གསུང་གི་འདུག་བ། ཆུ་ཁོལ་མ་ནང་ལ་བླུགས་བཞག་ན་ཁོ་རང་བཞིན་གྱི་རླངས་པ་འདི་གི་ཤུགས་འདི་གི་ལམ་སང་ཚོས་ཡོང་གི་ཡོད་རེད། ཨ་ནི་ཁོ་ཞེ་པོ་ཅིག་ཚོས་མེད་རེད་བསམ་པའི་དོགས་པ་དེ་བྱེད་དགོས་མ་རེད་ཟེར་བ། བྱས་ཙང་ཀ་ཁོ་ཚོས་སླ་བོ་ཡོད་ས་རེད་བ། ལམ་སང་ཚོས་ཡོང་གི་ཡོད་ས་རེད། མཁྱེན་སོང་ཨ། འདི་ཅིག་བཤད་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས་ནས་བཟོས་རེད་རོ། ད་གྱེན་གོང་རྒྱག་ལ་འདི་ལས་ཞིམ་པ་ཡོད་མ་རེད་ཟེར་ད། ད་ཟན་གོང་འདི་ཨ་ནི་མི་རྒན་གོག་ལ་སྤྲད་ཡ་གི་ཁ་ལག་རེད་བ། ཨ་ནི་ཁ་ལག་འོས་ཤོས་ཅིག་དང་ད་ཁ་ལག་ཡག་ཤོས་ཅིག་ཡིན་པ་འདི་འདི་ནས་གསུངས་ཡོང་གི་འདུག་བ། ད་དེ་ཆུ་དེ་བླུགས་ཡ་རེད། ད་སེམས་པའི་དོགས་པ་ར་དེ་ཚོས་ཡོད་མ་རེད་ལབ་ནས་ཡང་ང་ཚོ་ད་འདི་གཉིས་པ་དེ་གི་ད་བཙོས་སྐོར་རེད། ཡ། ཁ་ལག་འདི་ལས་ཞིམ་པ་མ་ཡོད་མ་རེད། འདི་ལས་ལས་སླ། དུམ་བདེ་ཤོས་ཁ་ལག་འདི་རེད་ད། མི་ཚེ་ནང་ནས་དུམ་བདེ་ཤོས་ཁ་ལག་ཁོ་རེད་ད། འདི་ལ་དཀའ་ལས་དཀའ་ལས་ཅི་ཡང་མེད། ད་འདི་ནི་ང་ཚོས་ག་རེ་ཤེས་ཐུབ་ཀྱི་འདུག་ལབ་ན་རེད་བ། ཨ་ནི་ཟན་གོང་འདི་རེད་བ། ཨ་ནི་ཁ་ལག་ལས་སླ་བོ་ཅིག་དང་སྟབས་བདེ་བོ་ཅིག་བཟོ་ཡ་ལས་སླ་བོ་ཨ་ནི་སྟབས་བདེ་བོ་ཡིན་པ་ཅིག་ང་ཚོས་ཤེས་ཀྱི་འདུག་བ། ཨ་ནི་འདི་དང་མཉམ་དུ་ཨ་ནི་ཟན་གོང་བཟོ་ཡ་གི་ཨ་ནི་རྫས་ཆ་ཨ་ནི་ད་ག་ནང་བཞིན་གྱི་རྒྱུ་ཆ་ག་རེ་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་རག་ཡ་ལས་སླ་བོ་ཅིག་རེད་བ། ཨ་ནི་ད་ག་ནང་བཞིན་གྱི་སོ་སོས་ཨ་ནི་བྲོ་བ་དང་ཨ་ནི་ཆ་རྐྱེན་ག་རེ་ཡོད་པ་ལ་བལྟ་བྱས་རེད་བ། ཨ་ནི་ཁོ་ག་རེ་བཟོས་བཟོས་འགྲོ་བ་ཞིག་རེད་འདུག་བ། ལྷག་པར་དུ་ད་བོད་ནང་ལ་ཡིན་ན་ཨ་ནི་ད་གསོལ་ཀྲུམ་མཆོད་ཀྱི་ཡོད་རེད་བ། གསོལ་ཀྲུམ་ལབ་ན་ཤ་རེད་བ། ཨ་ནི་གསོལ་ཀྲུམ་མཆོད་ཀྱི་ཡོད་སོང་ཙང་ཨ་ནི་འདི་སྤགས་མ་ལ་ད་གསོལ་ཀྲུམ་རེད་བ་བཟོས་བྱས་ཨ་ནི་སྤགས་མ་བྱེད་དུས་ཨ་ནི་བྲོ་བ་དེ་ཡང་དམིགས་བསལ་བ་ཅིག་ཡོང་གི་ཡོད་ས་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་ག་ལབ་དགོས་རེད། དེང་སང་བཙན་བྱོལ་གྱི་གནས་སྟངས་ནང་ལ་ཡིན་པ་ན་ཡང་ཨ་ནི་སོ་སོའི་ནང་མི་དང་ཕ་མ་ཨ་ནི་ད་ག་ནང་བཞིན་གྱི་སོ་སོའི་སྤོ་བོ་རྨོ་མོ་ད་ག་ནང་བཞིན་གྱི་ཁྱིམ་མཚེས་དགའ་བོ་ཉེ་བོ་གི་ཨ་ནི་ཟན་གོང་བཟོ་གི་ཡོད་པ་དང་ཨ་ནི་ཟན་གོང་མཆོད་ཀྱི་ཡོད་པ་དེ་འདྲས་ཀྱི་ཁོར་ཡུག་ཡོད་པ་ཡིན་ན། ཨ་ནི་ཁོར་ཡུག་དེའི་ནང་ལ་ཨ་ནི་འཚར་ལོངས་བྱས་བྱས་ཟན་གོང་གི་བྲོ་བ་དང་ཨ་ནི་ཟན་གོང་ལ་དགའ་བོ་ཆགས་པ་དེ་འདྲས་འདུག་བ། དཔེར་ན་ད་ལྟ་མོ་རང་གི་སྤུ་གུ་དེ་ཚོ་ཆ་ཚང་ཨ་ནི་ག་ལབ་དགོས་རེད། ད་ཟན་གོང་ལ་དཔེ་དགའ་བོ་ཡོད་པ་དེ་འདྲས་བཤད་ཀྱི་འདུག་བ། ད་སོ་སོ་ལུང་པ་གི་རྩམ་པ་རོ། ན་ག་ནས་རེད་ཟེར། ད་ལྟ་ངའི་སྤུ་གུ་གསུམ་དེ་ཨ་མ་མ་ཟན་གོང་ལ་ད་སྨྱོན་གི་རེད་ཁོང་ཚོ། ད་ཟན་གོང་ཚར་རེད། ད་འདུག་བ། ད་བླུགས་དུས་སྒང་ལ་སྙིང་རྗེ་མོ་ཅིག་ལ་ཏིག་བྱས་ནས། ད་ལྟའི་དུས་ཚོད་ལ་ཡང་ཨ་ནི་དེང་རབས་ཀྱི་ན་གཞོན་དེ་ཚོ་ནང་ལ་ཡང་ཨ་ནི་ཟན་གོང་བཟོ་ཤེས་མཁན་དང་ཟན་གོང་མཆོད་མཁན་ཟན་གོང་ལ་དགའ་བོ་ཡོད་པ་མང་པོ་ཡོད་པ་ཅིག་དེ་ནི་ང་ཚོ་ཤེས་ཐུབ་ཀྱི་འདུག་བ། ད་སྤགས་མ། ད་ཟན་གོང་འདི་ལ་སྤགས་མ་འདི་ལས་ཞིམ་པ། ད་འབྲས་ད་བརྒྱབ་ནས་འགྲོ་གི་རེད་ད་ཅིག་ལྷོ་ལ། ད་ཟན་གོང་འདི་མཆོད་པའི་སྐབས་སུ་ཨ་ནི་རེད་བ། མར་བྱུགས་ནས་མཆོད་ཡ་བྱེད་རེད་བ། ཨ་ནི་ཟན་གོང་འདི་སྤྱིར་བཏང་ཟས་བཅུད་ཆེ་བའི་ཟས། ཨ་ནི་ད་ག་ནང་བཞིན་གྱི་ཕོག་ཐུག་ཆུང་བའི་ཟས་ཡིན་པ་སོང་ཙང་ཨ་ནི་རྒན་གོག་དང་སྤུ་གུ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་རླུང་ལ་ཕན་པོ་ཞེ་པོ་ཡོད་པ་ཅིག་བཤད་ཀྱི་ཡོད་རེད། མཁྱེན་སོང་ཨ། ད་འདི་དང་ཆབས་ཅིག་ཨ་ནི་ཡང་དཀར་ཆུ་འབོལ་པོ་ཡོད་ན་ཨ་ནི་ཟན་གོང་གི་སྤགས་མ་ལ་དཀར་ཆུ་ཨ་ནི་ལྷག་པར་དུ་ད་དེང་སང་ཞོ་འདི་འབོལ་པོ་ཡོད་རེད་བ། བྱས་ཙང་ཀ་ད་ཞོ་འདི་ཨ་ནི་ཟན་གོང་མཉམ་དུ་མཆོད་པས་ན་ཞིམ་པོ་ཞེ་པོ་ཡོད་པ་དེ་འདྲས་གསུང་གི་འདུག་ད་ལུང་པའི་གི་དེ་རྒྱབ་རའི་མཉམ་དུ་ད་ཨ་ནི་ཞོ་གི་ཡང་ཞིམ་པོ་དཔེ་ཡོད་རེད། ཞོ་བླུགས་ནས་ཟ་ནས། ད་ཟ་སྟངས་དེ་ར་ཨེ་འདྲས་ཁོ་རང་བྱས་ནས་ཟ་དགོས་ད་དེ་ཟན་གོང་ཟ་ཡ་གི་ལུགས་དེ། དེ་འདྲས་ཁོ་རང་བྱས་ནས། འདེགས་བྱས་ནས། ཨ་ནི་ཟན་གོང་མཆོད་པའི་སྐབས་སུ་ཕྱག་ཡག་པོ་བསིལ་བྱས་རེད་བ། ཡང་མིན་ན་ལག་པ་ཡག་པོ་འཁྲུད་བྱས་རེད་བ། ཨ་ནི་ཟན་གོང་འདི་སོ་སོ་ཕྱག་གིས་མཆོད་པ་ཡིན་ན་རེད་བ། ཨ་ནི་ལག་པས་ད་ལྟ་མཆོད་སྟངས་སྟོན་གྱི་འདུག་བ། ཨ་ནི་འདུག་སེ་བྱས་ནས་མཆོད་པ་ཡིན་ན་ཨ་ནི་ཡང་བྲོ་བ་དེ་ཅིག་ཐུན་མོང་མ་ཡིན་པ་ཅིག་མྱོང་རྒྱུ་ཡོད་ས་རེད་རེད་བ། ཨ་ནི་སོ་སོའི་ནང་ལ་ཡང་ཨ་ནི་ཕ་མ་དང་སྤུན་ཀྱག་རེད་བ། ཨ་ནི་སྤོ་བོ་དང་རྨོ་མོ་ལ་བཀའ་འདྲི་ཞུས་བྱས། ཨ་ནི་ཁྱེད་རང་ཚོའི་གི་རེད་བ། ཨ་ནི་ཐུན་མོང་མ་ཡིན་པའི་ལུང་པའི་ཁ་ལག་ག་རེ་ཡོད་རེད་རེད་བ། ཨ་ནི་ཟ་སྟངས་ག་རེ་ཡོད་རེད། ཨ་ནི་ག་འདྲས་རེད། དེ་འདྲའི་ཐོག་ལ་ཁྱེད་རང་ཚོ་ཨ་ནི་དོ་སྣང་བྱས་བྱས་ཐུགས་སྣང་གནང་བྱས་རེད་བ། ཨ་ནི་དེ་འདྲའི་ཐོག་ལ་རེད་བ། གནས་ཚུལ་མཁོ་སྒྲུབ་བྱས་ཙམ་མ་ཡིན་པར་རེད་བ། ཨ་ནི་དེ་འདྲའི་ཐོག་ལ་དོ་སྣང་བྱས་བྱས་རེད་བ། ཨ་ནི་རྒྱུན་འཛིན་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཞུ་ཡས་ཡིན། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་རིང་གི་ཟན་གོང་གི་བརྙན་ཐུང་འདི་དེ་རྫོགས་པ་རེད། ཨ་ནི་ལྷན་རྒྱས་ཨ་ནི་ཟན་གོང་ཟོས་ནས་མཆོད་རོགས་གནང་ཞུ་ཡས་ཡིན། ཨ་ནི་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་ངོ་།